བོད་བསྟན་སྲིད་དགེ་བའི་ཞལ་འདོན་ཕྱོགས་བསྒྲིགས། དང་པོ་སྐྱབས་འགྲོ་སེམས་བསྐྱེད། ཕྱོགས་བཅུ་དུས་གསུམ་གྱི་བདེ་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་884་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་བཀའ་དང་དྲིན་ཅན་རྩ་བ་དང་གྱུར་པ་གཅིག་པའི་དཔལ་ལྡན་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་བྱ་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་བྱ་བ་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་བྱ་བ་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གསོལ་འདེབས་བདེན་པའི་རྔ་སྒྲ། མཁྱེན་བརྩེ་ཡོན་ཏན་མཐར་ཐུག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་བཞིན་ཀུན་གྱི། རྟེན་མཆོག་གཏམ་གྱི་འདོད་ཀུན་ཞི་མཛད། རྣམ་འདྲེན་ཤཱཀྱ་སེང་གེའི་རྗེ་བོ། ཁྱོད་བསྟན་བྱང་ནས་བྱང་དུ་རྟག་རྒྱུ། ཇི་ལྟར་དཔལ་གྱི་མགུ་ནས་དབུགས་དབྱུང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ། འཛམ་གླིང་རྒྱན་དུ་གྱུར་པ་དགེ་བ། དེ་ལྟར་ན་ཡང་བཀའ་མའི་གླེགས་བམ། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད། སྡུག་བསྔལ་ཉིད་ནི་མྱ་ངན་ངང་ཚུལ། བརྩེ་ཆེན་ཐུགས་རྗེས་བསྒྱུར་བའི་དུས་ལ། དེ་ལྟའི་བདག་ཅག་གངས་ལྗོངས་ལྷ་མིའི། ལྷ་བཟང་སྡེ་བདུན་དགྲ་རྒོད་ཉེས་འཛོམས། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས། དྲང་སྲོང་གནོད་སྦྱིན་སྔོན་མའི་གོས་བཟང་། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་མཆིས། གཞན་ཡང་དུས་གསུམ་དང་འབྲེལ་དགེ་ཚོགས། ལྷག་བཅས་འགྲོ་བའི་ཕན་བདེ་འབྱུང་བའི། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཕྱིར། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར། འཛམ་གླིང་སྒྲ་ལྡན་གླིང་འདིའི་སྐྱེ་འགྲོ། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད། སྣོད་ཀྱི་རྒུད་པའི་ནད་ཡང་འགྲོ་ཚུལ། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ། རིས་སུ་མ་ཆད་ཕྱི་ནང་བཅུད་དོན། ཆོས་ཀུན་ཕན་ཚུན་མཉེས་ཤིང་བསྟུན་ཞིང་། དག་སྣང་ནོར་བུའི་འོད་དང་མི་འབྲལ། གཅིག་ཏུ་འགྲོ་ཕན་བྱ་བ་ལྷུར་ལེན། ལྷག་པར་བསིལ་ལྡན་ལྗོངས་སུ་རྒྱ་བོད། ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཆོས་སྲིད་རང་དབང་བདེ་སྐྱིད་གསར་བ། བོད་འབངས་འཕྲལ་དུ་འདོད་དོན་མྱུར་འགྲུབ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི། འདེགས་པའི་སྲི་ཞུ་བདོག་པའི་སྐྱེ་བོ། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན། སྐྱེ་དགུའི་ཕྱག་ན་པདྨོའི་རྗེས་བཟུང་། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད། ཆོས་ཀྱི་ཞི་ཞིང་ཆོས་འཛིན་ལེགས་སྐྱོབ། ཆོས་ལྡན་ཞི་ཞིང་ཆོས་འབྲིང་མྱུར་སྐྱོབ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་བརྟན་རབ་འབྱམས་མ། ཨོ་ཧོ། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་སྤྱོད་པའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཁྱབ་པའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟགས་མཚན། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ངེས་སྤྲོས། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་དགེ་བའི། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆས་པ། བདེ་སྟོང་མངོན་སུམ་འཆར་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་རིང་རེ་བའི་དུས་སུ་ཉེར་བསྐུལ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་སྲས། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི། ས་གསུམ་མི་ཤིགས་མི་འགྱུར་མི་ནུབ། གཞུང་བཞིན་ཡོངས་འབྲེལ་རྡོ་རྗེའི་སྙིང་པོས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱིས་མཛད་པའི། སྙིགས་དུས་ཕྲ་བ་བཟུང་བའི་རླབས་ཆེན། ཕྲིན་ལས་དགོངས་པའི་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ངལ་འཚོའི་ཆེད་དུ་རྟག་འགྲུས། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་བལྟམས་པའི། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་ཆོས་སྐྱོང་རྒྱ་མཚོའི་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྒྲོལ་མ་ཉིན་བྱེད་ཀྱི་བསྟོད་པ་ཁག། བོ་དྷི་ལ་ཡི་གནས་མཆོག་ནས། གཏམ་གྱི་ལྗང་གུ་ལས། གཏམ་གྱི་འོད་ཀྱིས་འགྲོ་བ། སྒྲོལ་མ་སྐུ་མཆེད་བཞེས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། འོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་ཉོན་མོངས་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལ་ནི་འབྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དགའ་བ་བརྒྱ་ནི་བརྩེགས་པ་ཅན། སྒོ་མ་སྟོང་ཕྲག་རྫོགས་པའི་རྣམས་ཀྱིས། རབ་ཏུ་ཕྱེ་བའི་དབུ་རབ་འབར། ཕྱག་འཚལ་སེམས་དཔའ་ཅི་ནས་བགྱི། བུད་མེད་ཕྱག་ནི་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དགའ་བདེ་ཞི་བ། བཟོད་པ་བསམ་གཏན་ཇི་སྙེད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཧཱུྃ་ཏེ་ཏུཏྟཱ་ར་ཧཱུྃ་ཡི་གེ། ཏུཏྟཱ་ཆུ་དང་ནམ་མཁའ་གང་། འཇིག་རྟེན་སྟོན་པའི་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་སོགས་ཀྱིས་མདུན་ནས་བསྟེན། ཕྱག་འཚལ་ཕྲེང་བྱེད་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་ཤིན་ཏུ་འབར། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནི་དྲུག་གཉིས་བསྟན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་འཛིན་ཕྱག་རྒྱས། སྲུང་མའི་ཐུབ་པ་རྣམ་པར་རྒྱལ། མ་ལུས་ཕྱག་བཞིས་གང་ལུས་བརྒྱན་པས། རང་གི་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བར་བྱེད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། ཏུཏྟཱ་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་འགེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་སྟེང་བུ་དབུས་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རོལ་པའི་ཕྲེང་འདྲ་འོད་དཔག་མེད་ལས། རྟོག་པ་ཤིན་ཏུ་དབུས་རབ། རྟོག་པ་ཤིན་ཏུ་དབུས་རབ་མཛེས་མ། ཕྱག་འཚལ་སྒེག་པའི་དང་བའི་མིག་མཐར། བ་ཡི་ཕྲེང་བ་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། ཐུགས་རྗེ་གནོད་སྦྱིན་ཞབས་ཀྱིས་བཟློག་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རིམ་པ་མཐོན་པོས་ནམ་ནི་སྒེག་མ། ཕྱག་འཚལ་བདེ་མ་སྒེག་མ་བཞད་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བས། དགྲ་ཡི་ལུས་ནི་རྣམ་པར་འགེམས། ཡི་གེ་བཅུ་པའི་མཐའ་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས། ཧཱུྃ་གིས་རྣམ་པའི་ས་བོན་ཉིད། རི་རབ་མན་དཱ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་གཟུགས་ཀྱི་རྣམ་པས། རི་དྭགས་དག་བྱེད་ཕྱག་ནི་བསྣམས། ཏཱ་ར་21་ཕཊ་ཀྱི་ཡི་གེས། ནད་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་བསྟེན། ཀུན་ནས་བསྐོར་བྱ་དགའ་བ་སྐྱེད་བྱེད། རྩོད་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པོ་ལ་བ་ར་སེལ། ཧ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ། ཕྱག་འཚལ་དོན་གྱི་གཟུགས་རྣམས་བཀོད་པས། ཞི་བའི་མཐུ་དང་དབྱངས་དང་ལྡན། ཨིནྡ་རོ་ལ་གནོད་སྦྱིན་ཚོགས་རྣམས། འབྱུང་པོ་ཚེ་རིང་རབ་འབྱམས་ཉིད། རྩ་བའི་སྔགས་ཀྱིས་བསྡུས་པ་འདི་དང་། ཕྱག་འཚལ་བ་ནི་20་རྩ། ལྷ་མོ་ལྷ་དགུའི་དབྱངས་དང་ལྡན་པས། བློ་ལྡན་གང་གིས་རབ་བསྟོད། སྲོད་དང་ཐོ་རངས་གླང་པོ་ཆེ་ནི། དྲན་པས་མི་འཇིགས་ཐམས་ཅད་རབ། སྡིག་པ་ཐམས་ཅད་རབ་ཏུ་ཞི་བས། ངན་འགྲོ་ཐམས་ཅད་འཇོམས་པ། སྐྱོབ་པ་ཞི་བ་དགྲ་འདུལ་རྣམས་ཀྱིས། མྱུར་དུ་བ་ནི་བསྐུལ་བ། དེ་ལས་ཞི་བ་ཉིད་ནི་ཐོབ་ཕྱིར། སངས་རྒྱས་གོ་འཕང་རྟག་ཏུ། དེ་ཡི་ཐུགས་ནི་དྲག་པོ་ཆེན་པོ། བསྟན་ནས་དཔའ་ཞིང་ཡང་། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་གསལ་བ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ། གཉིས་སུ་དོན་དུ་མངོན་པར་ཞེན་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་ཞི་བར་འགྱུར། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་དྷུ་མ་ཏཱ་རེ་པདྨ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་བདུན་རྣམས་ཐམས་ཅད་ལྡན། སྭཱ་ཧཱ་ཡི་གེ་བཅུ་ལ་རབ་འདུད། གུ་རུའི་ཐུགས་དམ་གནད་བསྐུལ། ལྷ་འདྲེ་བདུད་དང་འོད་གསལ་གཉུག་མའི། ལྷུན་གྲུབ་མཚན་དཔེའི་གཟིགས་པ་ལོངས་སྤྱོད། འགྲོ་ཁམས་ཇི་བཞིན་སྣ་ཚོགས་སྤྲུལ་པའི། ཐུབ་དབང་ཐུགས་རྗེ་རྒྱ་མཚོའི་མཐུས། ཀུན་རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ། སྤུ་རྒྱལ་བུ་ཡི་འགྲོ་བའི་དཔལ་ཤར། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་ཕྲན་བུ། དེང་འདིར་གདུང་བས་བསྐུལ་ལོ་ཐུགས་རྗེས། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ། གདུལ་བྱའི་ཁམས་སུ་རྟེན་འབྲེལ་མཐུ་བཙན། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བས། འགྱུར་མེད་ཞལ་བཞེས་མཛད་པ་ཐོས་ནས། དུས་དེར་ཁྱོད་ཀྱིས་ཐུགས་རྗེས་སྐྱོང་བ། ཕོངས་ཤིང་དོན་མེད་བཀོལ་སྤྱོད་ལྟུང་བས། ཉེས་དང་སྲོག་ལ་འཇིགས་པའི་དངངས་སྐྲག་གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ། ཆོས་འདི་གངས་ཅན་པ་རྣམས་སྤྱི་ཡི། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱིས། ན་རྒས་དུས་སྐབས་བཅུ་ཕྲག་དྲུག་ཙམ། མྱངས་པའི་ཉམ་ཐག་ངང་ཚུལ་འདི་བས། ལྷག་པར་དཀོན་ཞིང་བརྩེ་ཆེན་ཐུགས་རྗེས། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན། དེ་དང་དོན་དུ་ལྷག་བསམ་ཆེན་པོས། སྟོབས་དང་ལྡན་ཅིང་གེགས་བྲལ་འདོད་དགུས། མྱུར་དུ་སྨིན་པའི་རྟེན་འབྲེལ་མཐུ་གྲུབ། བླ་མ་མཆོག་སོགས་བོན་ཁམས་ཐམས་ཅད། གངས་ཅན་སྐྱེ་དགུའི་བདེ་དང་ཕྱིར་དུ། སྣ་ཚོགས་སྒྱུ་འཕྲུལ་མི་ལུས་རྟེན་དུ། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། བར་ཆད་ལམ་སེལ། ཨོཾ་ཨཱཿཧཱུྃ། ཆོས་སྐུ་རྣམ་དག་ལོངས་སྐུའི་སྤྱན་རས། སྤྲུལ་སྐུ་པདྨ་འབྱུང་གནས་དྲག་པོ། གསོལ་བ་འདེབས་སོ་ཐུགས་རྗེའི་ཤུགས་ཕྱུང་། ཕྱི་ནང་གསང་བའི་བར་ཆད་དབྱིངས་སུ། དུས་ངན་སྙིགས་མའི་འགྲོ་བ་སྡུག་བསྔལ། ཁྱེད་ལས་རེ་ས་མེད་དོ་སྙིང་ཁོང་། མོས་གུས་གདུང་བས་ལྷ་ལ་གསོལ་བ། འགལ་རྐྱེན་ཕྱི་ནང་གསང་བའི་བར་ཆད། ཚེ་བསོད་འཕེལ་ལ་རླུང་རྟ་དར་རྒྱས་ཤོག། གུ་རུའི་ཚིག་བདུན་གསོལ་འདེབས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས། ཁྱོད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་རློབ་ཅིང་གཤེགས་སུ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཕྱོགས་བཅུ་མུན་སེལ། རྒྱ་གར་སྐད་དུ། ཨཱརྱ་དཱ་ཤ་ཏི་ཀ་ཨ་ནཱ་ཏ་ར་ཏ་པ་ན་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ། འཕགས་པ་ཕྱོགས་བཅུའི་མུན་པ་རྣམ་པར་སེལ་བ་ཞེས་བྱ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ཕྱོགས་བཅུའི་འགལ་རྐྱེན་ཐམས་ཅད་ཞི་བ་དང་། ཕྱོགས་བཅུའི་མཐུན་རྐྱེན་ཐམས་ཅད་སྒྲུབ་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་ཕྱག་འཚལ་ནས། ཕྱོགས་བཅུའི་མུན་སེལ་བཀྲ་ཤིས་འདི་བརྗོད། ཤར་ཕྱོགས་ཉོན་མོངས་ཐམས་ཅད་སྐྱོབ་པ་ན། སངས་རྒྱས་རྗེས་སྤྱོད་ཞབས་ལ་ཕྱག་འཚལ། བདག་ནི་ཤར་ཕྱོགས་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། ལྷོ་ཕྱོགས་མུན་ནག་མཚོ་བྱུང་ཤིང་ཁང་ན། སེམས་བསྐྱེད་ཡི་དམ་མངོན་པར་ཕྱག་འཚལ། བདག་ནི་ལྷོ་ཕྱོགས་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། ནུབ་ཕྱོགས་འོད་ཕེབས་ཞི་བྱེད་ཤིང་ཁང་ན། འཁོན་དང་རྒྱགས་པ་རྣམ་གནོན་ཕྱག་འཚལ། བདག་ནི་ནུབ་ཕྱོགས་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། བྱང་ཕྱོགས་སྤོ་བ་ཅན་གྱི་ཞིང་ཁམས་ན། རིན་ཆེན་གཟུགས་སྐུའི་འོད་ནི་ཕྱག་འཚལ། བདག་ནི་བྱང་ཕྱོགས་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། བྱང་ཤར་བདུད་ཀྱི་སྡེ་འཇོམས་ཤིང་ཁང་ན། ཡིད་གཉིས་ཀུན་འབྱུང་རྣམ་གནོན་ཕྱག་འཚལ། བདག་ནི་བྱང་ཤར་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། ཤར་ལྷོ་རྟག་ཏུ་སྣང་བའི་ཞིང་ཁམས་ན། འཁོར་ལོས་སྒྱུར་བའི་དཔལ་ལ་ཕྱག་འཚལ། བདག་ནི་ཤར་ལྷོ་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། ནུབ་ཕྱོགས་གསེར་གྱི་དྲ་བས་གཡོགས་པ། རིན་ཆེན་བདུག་པ་སྣང་བ་ཕྱག་འཚལ། བདག་ནི་ལྷོ་ནུབ་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། ནུབ་བྱང་ཡང་དག་རབ་གནས་མངོན་པ། བྱང་ཆུབ་སེམས་དཔའ་བདུན་ལ་ཕྱག་འཚལ། བདག་ནི་ནུབ་བྱང་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། སྟེང་ཕྱོགས་དམིགས་མེད་ཡིད་ལ་བྱེད་པ། སྐྲག་མེད་མུན་བྲལ་ཏིང་འཛིན་ཕྱག་འཚལ། བདག་ནི་སྟེང་ཕྱོགས་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། འོག་ཕྱོགས་ཡོན་ཏན་ཐམས་ཅད་མཁྱེན་པ། ཐེ་ཚོམ་གཅོད་པ་མཛད་ལ་ཕྱག་འཚལ། བདག་ནི་འོག་ཕྱོགས་དོན་གཉེར་འགྲོ་བ་ན། དོན་དེ་གྲུབ་ནས་སླར་ཡང་ལྡོག་པར། ཇི་ལྟར་བཅོམ་ལྡན་ཤཱཀྱ་ཐུབ་པ། ཤཱཀྱ་གཞོན་ནུ་རབ་ཏུ་གསལ་བ། ཕྱོགས་བཅུའི་མུན་སེལ་བཀྲ་ཤིས་མཛད་པ། བདག་ཀྱང་འཁོར་བཅས་བཀྲ་ཤིས་དོན་འགྲུབ་ཤོག། འཕགས་པ་བཀྲ་ཤིས་རྒྱལ་བའི་ཚིགས་སུ་བཅད་པ། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས། སྒྲོལ་མའི་རྒྱལ་པོ་རྒྱལ་བསྟན་དོན་གྲུབ། བྱམས་པས་བརྒྱན་པའི་དགེ་གྲགས་དཔལ་དང་། ཀུན་ལ་དགོངས་པ་རྒྱ་ཆེན་གྲགས་པ། ལྷུན་པོ་རྟག་པ་རྩེ་གྲགས་དཔལ་དང་། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི། ཡིད་སེམས་བརྩེ་བ་རྩེ་གྲགས་དཔལ་གྲགས། མཚན་མཚན་ཐོས་པའི་བཀྲ་ཤིས་དཔལ་འབེབས། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི། ས་ཡི་སྙིང་པོ་འགྲེལ་བ་རྣམ་པར། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་། ནོར་བུ་ཟླ་བ་རལ་གྲིའི་ཉི་མ། ཕྱག་མཚན་ལེགས་དང་བཀྲ་ཤིས་དཔལ་གྱི། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ། རིན་ཆེན་གཙུག་མཆོག་བཀྲ་ཤིས་གསེར་གྱི། འདོད་འཇོ་བུམ་བཟང་ཡིད་འོང་ཀ་པཱ་ལ། སྙན་གྲགས་དུང་དང་ཕྱོགས་ཀུན། སྙན་གྲགས་དུང་དང་ཕུན་སུམ་དཔལ་བེའུ། མི་ནུབ་རྒྱལ་མཚན་དབང་ཕྱུག་འཁོར་ལོ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་འཚལ། ཕྱོགས་དུས་རྒྱལ་བ་མཆོད་སྦྱིན་བརྒྱད་ཀྱི། སྒེག་སོགས་ངོ་བོ་དྲན་པས་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་ཞིང་སྲེད་མེད། མིག་སྟོང་ལྡན་དང་རྒྱལ་པོ་གཡོ་སྐོར། འཕགས་སྐྱེས་པོ་དང་ཀླུ་དབང་མིག་སྨན། རྣམ་ཐོས་སྲས་དང་ལྷ་རྫས་འཁོར་ལོ། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ། བདག་ཅག་དེང་འདིར་བྱ་བ་རྩོམ་པ། གེགས་དང་ཉེ་བར་འཚེ་བ་ཀུན་ཞི། འདོད་དོན་དཔལ་ལྡན་བསམ་དོན་ཡིད་བཞིན། བཀྲ་ཤིས་དགེ་ལེགས་ཕུན་སུམ་ཚོགས་པར་ཤོག། པ་ཀ་མ། ཤོག། དཔལ་ལྡན་ལྷ་མོ་དཔག་པར་དཀའ་བ། ཐབས་ཀྱི་ཆོ་འཕྲུལ་ནམ་མཁའི་མཐའ་ལ། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ། ཁྱོད་ཀྱིས་བདག་གི་མཆོད་པས་མ་གྲུབ། དཔལ་ལྡན་དངོས་གྲུབ་དམ་པ་ཐོབ་ཕྱིར། འདོད་པའི་ཡོན་ཏན་མཁའ་ལ་ཆགས་པའི། མཆོད་པའི་ཚོགས་འདི་དབང་པོ་རྒྱལ་གྱུར། དཔལ་ལྡན་ཁྱོད་ནི་དེ་དེའི་དབང་པོ། བདག་གི་ལུས་ངག་ཡིད་ཀྱི་ཉེས་པས། ཁྱོད་ཀྱི་ཐད་དུ་འགྱོད་པས་རབ་བཤགས། ཐུགས་རྗེའི་ཤུགས་ཀྱིས་སྒྲིབ་པ་བྱང་བ། ཁྱོད་ཀྱི་ཁྱད་པར་ཡོངས་སུ་འཕགས་པ། འགྲོ་བའི་དོན་མཛད་བདག་དོན་ཕུན་ཚོགས། དགའ་མགུ་ཕྲག་དོག་མེད་པར་སྤྲོ་བ། རྗེས་སུ་ཡི་རང་ཁྱོད་ཀྱི་རྒྱུད་ལ། ཡང་དག་ཡོན་ཏན་ལྡན་པའི་སྐུ་མཆོག། ན་བཟའ་བཟང་པོ་འཇིགས་པའི་ཆ་བྱད། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན། སྒྱུ་འཕྲུལ་དྲ་བའི་ཚུལ་སྟོན་བསྟན་ཏོ། དེ་དག་ཡང་དག་ལྡན་པའི་སྐུ་མཆོག། འགྲོ་བའི་དོན་དང་བསྟན་པ་སྲུང་ཕྱིར། ནམ་མཁའ་ཟད་པར་མ་གྱུར་བར་དུ། མྱ་ངན་མི་འདའ་རྟག་པར་བཞུགས་སོ། དེ་དག་ཕྱག་འཚལ་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་འདི་ཡིས་ངན་སོང་སྟོངས་གྱུར། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་འོ། དཔལ་ལྡན་ལྷ་མོའི་འཕྲིན་བསྐུལ། ཀུན་ཀྱང་སྤྲོས་བྲལ་བདེ་བ་ཆེན་པོའི། གང་ཁྱོད་ཁྲོ་ཆགས་མ་ངེས་རྣམ་འགྱུར། སྣང་སྲིད་འཁོར་འདས་ཀུན་ལ་དབང་བསྒྱུར། མ་གཅིག་སྲིད་གསུམ་རྒྱལ་མོས་དེང་འདིར། ཞིང་སྐྱེས་ཕྱག་རྒྱའི་རླབས་ཆེན་བསྐྱེད་མཛད། བགྲང་ཡས་བསྐལ་པར་བསྟེན་ཅིང་གོམས་པ། བྱང་ཆུབ་རྡོ་རྗེའི་དཔལ་ལ་དབང་འབྱོར། གཟིགས་པ་དུས་ལས་མི་གཡོ་བརྩེ་ཆེན། ཀུན་རྟོག་རི་བཞིན་རྒྱུ་བ་དབྱིངས་སུ། བརྟན་གཡོ་ཀུན་བྱེད་སེམས་ཀྱི་རྡོ་རྗེ། སྲིད་ཞིའི་འདོད་དགུའི་འབྱོར་པའི་གཉེན་བྱེད། མ་ལུས་རྒྱལ་བའི་ཡོངས་བསྔགས་འཇོམས་ཏེ། རྣམ་བཞི་ཕྲིན་ལས་བློ་དང་འགྱུར་བ། བསྟན་དང་ཏིང་འཛིན་སྐྱོང་ལ་ཕྱིན་པ། ཐུབ་བསྟན་བསྟན་སྲུང་རྒྱུ་སྐར་ཕྲེང་བའི། ཉ་རྒྱས་ཟླ་བ་ཇི་བཞིན་མངོན་པ། ཇི་སྙེད་དུས་ཀྱི་རྒུད་པའི་རང་བཞིན། ཆགས་སྡང་གྱ་གྱུའི་ཐན་ལྟས་དཔུང་གིས། ཇི་སྙེད་བདག་འཛིན་འདྲེ་གནོན་གཏོར་དུ། རྣོ་མྱུར་བྱམས་སུ་སླེབས་ཏེ་ཨེ་མ། ལྷ་ཁྱོད་དུང་དུང་སྙིང་ནས་རྗེས་དྲན། ཉམས་ཆག་བཤགས་ཤིང་དགེ་བ་ཀུན་དགའ། ཆེ་བའི་ཆེ་མཆོག་སྲུང་མ་མངའ་གསོལ། མཐུ་རྩལ་མ་ཞན་སྦྱོར་བའི་ལས་ཀུན། སྒྲུབ་མཆོག་མཚོ་སྐྱེས་རྡོ་རྗེའི་བཀའ་བསྒོས། ལས་སྨོན་སྟོབས་ཀྱིས་ཉེ་བར་འབྲེལ་བ། བོད་ལྗོངས་ལྷ་ཚོགས་གཉན་པོ་འཁོར་བཅས། དབུ་འཕང་བསྟོད་ཅིང་མཐུ་སྟོབས་རྒྱས་པ། དགྲ་སྡེ་འཇོམས་པའི་བོད་ལྗོངས་སྐྱེ་འགྲོ། མི་བཟད་བདུད་བགེགས་སྣང་ཡང་སྙིང་དུ། ར་བ་འབེབས་ལ་རེ་ཞིང་བརྟགས་ནས། ཐུགས་རྗེའི་ཕྱག་གིས་གཏོང་བ་ཅང་ཕོད། དེ་ཕྱིར་མ་རུངས་དགྲ་སྡེའི་གཤེད་མ། མངོན་ཞེན་དམག་དང་ཚོགས་ཀྱིས་ལན་མཛད། གདུང་བའི་དབྱངས་ཀྱིས་བསྐུལ་ལོ་དགྲ་བགེགས། མཐུ་རྩལ་ནུས་པ་ཕྱུང་བའི་དུས་ལ་བབ། གནས་ཆུང་འཕྲིན་བསྐུལ། ཨོ། བདེ་གཤེགས་རིགས་ལྔའི་ཡེ་ཤེས་སྒྱུ་འཕྲུལ། བོད་ཁམས་སྐྱོང་མཛད་སྡིགས་མཛུབ་བསྒྲེངས་པའི། ཕྲིན་ལས་རྒྱལ་པོ་རྒྱལ་ཡུམ་བློན་པོ། བདག་ཅག་གདུང་བའི་དབྱངས་ཀྱིས་ཉེར་བསྐུལ། སྔོན་ཚེ་རྒྱལ་བ་པདྨ་གི་ར། པད་དཀར་འཆང་བ་རིམ་པས་བཀའ་བསྒོས། བདག་གི་དམ་ཚིག་གཉན་པོ་རབ་བསྒྲགས། མ་གཡེལ་མ་གཡེལ་རྡོ་རྗེའི་དམ་ཚིག། བདག་ཅག་རྨོངས་དང་ཆགས་སྡང་ཕྱོགས་ལྷུང་། ལས་འབྲས་མ་བསྲུང་སྤྱི་མཐུན་རེས་སུ། དམ་ཚིག་འགལ་སོང་བསམ་སྦྱོར་ནོངས་པ། སྙིང་ནས་བཤགས་ཤིང་སྡོམ་ན་བཟོད་མཛོད། བསྟན་དང་ཏིང་འཛིན་རྒྱན་སྒྲོགས་དེ་ཉིད། ཏིང་འཛིན་རྒྱ་མཚོ་སྐུ་ཚེའི་མཛད་འཕྲིན། གངས་ལྗོངས་རྒུད་པའི་ཉེར་འཚོར་མྱུར་ཞིང་། ཆོས་སྲིད་རང་དབང་དགའ་སྟོན་སྒྲུབ་ཤིག། མདོར་ན་འདི་མཚུངས་ཐུ་བོ་ཁྱོད་ཉིད། སྙིང་ནས་བསྐུལ་ཞིང་མདོ་དོན་ཉིད་དུ། བློ་དང་མྱུར་བའི་རྣམ་བཞིའི་ཕྲིན་ལས། བསམ་པའི་རེ་བ་འགྲུབ་ལ་མ་གཡེལ་ཞུ། བོད་སྐྱོང་ལྷ་སྲུང་གི་འཕྲིན་བསྐུལ་དམ་ལྡན་མྱུར་བསྐུལ་མ། ཨོ་ཀྱེ་ཨོ། མ་སྨད་བསོད་ནམས་མཐུ་དང་སྨོན་ལམ། ཕྱག་ན་པདྨོ་འདི་བཞེས་སྲིད་དེ། མཐའ་དབུས་ཡུལ་ཁམས་སྐྱོང་ཞིང་དེ་ན། གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག། ཁྱད་པར་ཚེ་རིང་སྤྱན་ལྔ་ལྡན་མའི། སྲིད་པའི་ལྷ་ཀུན་རྗེ་ཡི་ཁུར་ལ། བོད་སྐྱོང་ལྷ་སྲུང་གཉན་པོ་ཆེ་དགོངས། གདུང་བས་འབོད་དོ་དེ་དོན་དྲན་ཏོ། དེ་སྔགས་ཏིང་འཛིན་རོལ་པ་ལས་བྱུང་། བཀའ་སྲུང་སྔགས་སྲུང་ཕྱེ་མར་ཆང་བུ། ཡིད་འོང་བཟའ་བཅའི་བྱེ་བྲག་དུ་མ། རིན་ཆེན་དར་ཟབ་གོས་ཟས་སྤྱན་གཟིགས། མི་གཙང་རྙིང་ཀུན་སེལ་བའི་བསང་མཆོད། སྙིང་ནས་མཛའ་ཞིང་དབུ་འཕང་བསྟོད་དོ། སྲོག་ལ་གཅོད་དང་དམ་དུ་འགྱེད་དགོས། བག་མེད་ལེ་ལོ་ནོངས་པ་ཅི་མཆིས། ཡང་དག་མཐའ་དང་གཞན་མི་བྱང་ཆུབ། ཐུབ་པའི་བཀའ་སློབ་བསླུ་བ་མེད་པའི། སྙིང་རྗེའི་ཡུལ་དུ་རྣལ་འབྱོར་བདེ་སྡུག། སྡང་དང་གདུག་པའི་བློ་ངན་རབ་ཞི། བླང་དོར་བྱེད་པའི་བློ་མིག་མྱུར་དུ། དུས་ཀྱི་རྒུད་པའི་མུན་པ་ཡོངས་སོང་། ཆོས་སྲིད་རང་དབང་གཙང་མའི་སྣང་བས། བྱ་བ་ངན་སོང་དམ་ལྡན་སྙིགས་མ། ངོ་ཚའི་སློབ་དཔོན་མཚོ་སྐྱེས་རྡོ་རྗེ། རྒྱ་ལོའི་སེམས་དཔའ་དུ་མས་བཀའ་བསྒོས། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག། གདུང་ཤུགས་རབ་རྒོད་མཆོད་སྦྱིན་བསྙེན་བཀུར། རང་རང་མཐུ་སྟོབས་ནུས་པའི་དཔུང་གིས། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད། མྱུར་དུ་བཞེས་པའི་རྣམ་བཞིའི་ཕྲིན་ལས། མ་ཐོགས་ད་ལྟ་ཉིད་དུ་སྒྲུབ། ཀྱེ་ལགས་པ་གངས་ཅན་མགོན་པོ། ཏིང་འཛིན་དམ་པའི་སྐུ་ཚེ། མཁའ་མཉམ་བསྟན་འགྲོའི་བདེ་སྐྱིད། གཞན་དོན་ལྷུན་གྱིས་འགྲུབ་པར་མཛོད། བཀྲ་ཤིས། ཀྱེ། རྩ་བརྒྱུད་བླ་མའི་བཀྲ་ཤིས། བྱིན་རླབས་དངོས་གྲུབ་བཀྲ་ཤིས། ཡི་དམ་ལྷ་ཚོགས་བཀྲ་ཤིས། དངོས་གྲུབ་སྩོལ་བའི་བཀྲ་ཤིས། ཆོས་སྐྱོང་སྲུང་མའི་བཀྲ་ཤིས། བར་ཆད་ཞི་བའི་བཀྲ་ཤིས། ཡུལ་ལྷ་གཞི་བདག་བཀྲ་ཤིས། མཐུན་རྐྱེན་འགྲུབ་པའི་བཀྲ་ཤིས་ཤོག། བདེན་ཚིག་སྨོན་ལམ། ཨོ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གི་བདེན་པའི་སྨྲེ་སྔགས་འདི་དགོངས། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེ་བོ། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན། བག་མེད་འདོད་ཀྱིས་མནར་བའི་ཉམ་ཐག། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད། ངན་དགུས་བཅོམ་པའི་ཁྲག་དང་མཆི་མས། མྱུར་དུ་བྱེད་པའི་གདུག་བྱེད་མཐུ་དཔུང་། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན། རང་གཞན་སྙིང་ཕུང་བགྱིད་པའི་སྙིང་རྗེ། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར། ཡོངས་རྫོགས་བྱང་ཆེན་བརྩེ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པས། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེར། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ། གྲུ་གཟིངས་ཀུན་འདི་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་འདི་འདི་མྱུར་དུ་འཆར་བ། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ། ཕྱོགས་སུ་རྡོ་རྗེའི་མཐུ་དང་ཏིང་འཛིན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། སྨོན་ཚིག། ཨོ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇིག་རྟེན་བདེ་ཞིང་ལོ་ལེགས། འགྲོ་རྣམས་འཕེལ་ཞིང་ཆོས་འཕེལ། བདེ་ལེགས་ཐམས་ཅད་འབྱུང་བ། ཡིད་ལ་འདོད་པ་ཀུན་འགྲུབ་ཤོག། འབྱུང་པོ་གང་དག་འདིར་ནི་ལྷགས་གྱུར། ས་འོག་འོན་ཏེ་བར་སྣང་འཁོད་པ། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་ཤིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ། སླར་ཡང་པདྨ་འབྱུང་གནས་ཨ་ཏི། བློ་བཟང་གྲགས་པ་རྩ་བའི་བླ་མ། དབྱེར་མེད་སྤྲུལ་པའི་བྱིན་རླབས་འཇུག་པར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ། ཁུར་བའི་ནག་ཕྱོགས་གཟུགས་ཅན་མཚུངས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།